ང་ཚོ་ཅེབ་ཊར་བདུན་པ་དེ་བྱས་ར། ག་རེ་ཡར་འདུག was the word. མདང་དགོང་ང་ཚོ་ she is, you are, I am, we are ལབ་དེ་ཚོ་སྦྱངས་ཡིན་པ། ད་དེའི་ཁ་སང་ང་ཚོ་གིས་ཤེས་བཞག་ས་འགྲོ་དེ་ག་རེ་རེད། གཅིག་རྒྱན་ཚིག་དང་དེ་འདྲའི་བེད་སྤྱོད་བྱེད་སྐབས་སུ་ལ་ཡང་ you are tall, you are fat, you are thin ལབ་འགྲོ་དེ་འདྲ། ཨ་ནི་ she is ཚེ་རིང་། ཨ་ནི་དེ་འདྲའི་རུ་ངོ་སྤྲོད་བྱེད་དེ་འདྲའི་སྐབས་སུ་ལ་ང་ཚོ་ཡིས་དེ་འདྲའི་རྨང་གཞི་འགྲོ་དེ་ཁ་ཤས་ཀྱི་སེམས་པ་ལ་བཞག་ཐུབ་པ་ཡིན་ན། དེ་ནས་ང་ཚོ་ཚིག་གྲུབ་དང་མ་སོང་ནས་ག་ལབ་རེད། རྨང་གཞི་འདི་ཚོ་ཚིག་གྲུབ་ཐུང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 ་འདི་ཚོ་ཤེས་པ་ཡིན་ན་དེ་རྗེས་ལ་ཡང་དེ་སི་མགོ་རྙོག་པ་ཚར་འདི་ཚོ་ལས་ག་རེ་རིམ་པ་འགྲོ་དེ་འགྲོ་ཐུབ་ར། བྱས་ཙང་ག་རེ། you are ལབ་དེ་གཅིག་ག་རེ་བྱ་ཚིག་རྗེས་བྱ་ཚིག་ཡོང་ཆོག་རེད། ཡང་ you are རྗེས་ལ་རྒྱན་ཚིག་འདི་ཚོ་སླེབས་དུས་ཙམ་པ་ལ་རྒྱན་ཚིག་དེ་རང་འཇགས་བཤད་བྱེད་ར། you are late, I am sorry ལབ་འགྲོ་དེ་ཚོ་ཚང་མ་རྒྱན་ཚིག་ཆགས་བསྡད་ར། ད་ཡང་བྱ་ཚིག་ཅིག་སླེབས་ཡོད་ན་ཡང་ཁོ་འགྱུར་བ་འགྲོ་གི་ར། you are going, you are writing, you are eating དང་འདྲ་ ing རྒྱག་དགོས་ཀྱི་ར། དེ་བྱས་ད་ལྟ་འདི་ནང་ལ་ང་ཚོ་རྒྱན་ཚིག་དང་འདི་འདྲའི་རང་སྐད་ཆ་བཤད་འདུག་ད་ལྟ་སློབ་ཚན་དྲུག་པ་དང་། ད་བདུན་པ་འདི་ was the word འདི་སུ་གིས་དུས་བསྡད་པ་རེད། is དང་ are ཡིས་དུས་བསྡད་པ་ཡིན་པ། ད་འདི་ང་ཚོ་ག་དུས་སྐབས་སུ་གྱིས་ཤིག་ད་ལྟ་ཡིན་ད། ཡང་འདི་ཡང་ཁོང་ཚོ་ཕལ་ཆེར་རྒྱན་ཚིག་འགྲོ་ད་འདི་འདྲ་ཡིན་གྱི་རེད་དྲན་གྱི་འདུག་ར། བྱ་ཚིག Read this conversation ར། གླེང་མོལ་དུ་ཀློག་ཤོག་ཨ། Where were you all yesterday? My brother and I were at Apu Ghar. We had lots of fun. I was at my grandmother's house. We were at my uncle's farm. There were many ducks on the farm. We had a horse ride too. ད་ག་ལ་རེད་དྲི་བ། ཁ་སང་ཁྱེད་ཚོ་ཚང་མ་ལོ་ག་བ་ཡོད། ག་བ་ཕྱིན་ཡིན་མདོག་མདོག་ར། ག་བ་ཡོད་ལབ། So where were you ར། All yesterday, you all ལབ་ན་ཁྱེད་ཚང་མ་ལོ། Yesterday ཁ་སང་ག་བ་ཡོད་ལབ་ན། འདི་ནང་ལ་བྱ་ཚིག་རོ་དམིགས་བསལ་གྱི་ཁ་ལ་བྱ་བ་གཙོ་བོ་འགྲོ་དེ་གས་མི་འདུག་ག་བ་ཡོད་ལབ་དེ་སྐབས་སུ་ལ་ཁོ་ཁ་སང་བཤད་ཡོད་སྐབས་སུ་བྱས་ཙང་ were ལབ་དེ་བེད་སྤྱོད་བྱས་དེ་ར། རྒྱན་ཚིག་འགྲོ་ཆགས་དེ་ར། My brother and I were at Apu Ghar. ངའི་སྤུན་ཀྱག་བུ་དང་ང་གཉིས་ཨ་བུ་སྒར་ལ་ཡོད་ར། We had lots of fun. ང་ཚོ་དཔེ་སྤྲོ་བོ་བྱུང་སོང་ར། We had དེ་ད་བྱ་ཚིག་དེ་ལས་སོ། Were ལབ་དེ་ཁ་སང་ཅིག་སྐད་བཤད་ཡོད། I was at my grandmother's house. ང་ཨ་ནེ་རྨོ་མོ་གི་ནང་ལ་ཡོད་ར། འགྲོ་ཡིན་ད་ད་དེ་ཚང་མར་གོ་ཆོག་ར། We were at my uncle's farm. ང་ཚོ་ཨ་ནི་ང་ཚོ་གི་ཨ་ཞང་ཡིན་ན་རེད། ཨ་ཁུ་གི་ད་ཞིང་ཁ་ལ་ན་རེད། ཞིང་ཁ་ལ་གོ་ཆོག་རེད། ཡང་དུད་འགྲོ་སེམས་ཅན་ཉར་དེ་ངེད་ཀྱི་ས་ཆ་ཆེན་པོ་ད་དེ་འདི་ལ་གོ་ཆོག་ར། འདི་ལ་ཡོད། There were many ducks on the farm ར། ད་དེ་ཕཱམ་ལ་དེ་ཞིང་ཁ་རང་མེད་པ་བྱས་ཅིག་ར་བ་འགྲོ་ཆོག་ར། སེམས་ཅན་ར་བ་དེ་སེམས་ཅན་ཉར་ས་དང་དེ་འདྲ་ལ་གོ་དོ། དེ་ཌགས་མང་པོ་ཡོད་རེད། ཆུ་བྱ་དེ་ཚོ་ར། We had a horse ride too. ང་ཚོ་རྟ་ཡ་ཞོན་ཡིན་ལབ་དེ་ར། ད་དེ་བྱ་ཚིག་དེ་གོ་དུས་འདས་པ་ན་བསྒྱུར་བཞག་ར། ད་གཙོ་བོ་ང་ཚོ་འདི་ཚོའི་སྒང་ལ་བསམ་བཏང་ཆེ་ were ལབ་དེ་ར། Where were you yesterday? ཁྱེད་ཁ་སང་ག་བ་ཡོད་ལབ་ཅི་ར། ག་ག་ཕྱིན་ཡིན་དེ་ད་དེ་འདྲ་ལ་གོ་ཆོག་ར། So འདི་ནང་ལ། We use was or were to talk about something, someone or something in the past. ང་ཚོ་ཡི་ was དང་ were གཉིས་ག་རེ་སྐོར་བཤད་དུས་ཙམ་པ་ལ་མི་གཅིག་སྐོར་ལ་རེད། ཅ་ལག་གཅིག་སྐོར་ལ་ཡིན་ན་ཁ་སང་སྐོར་ད་དུས་འདས་པ་ཞིག་ནང་ལ་ར། In the past དུས་འདས་པ་ཞིག་ནང་ལ་སྐད་ཆ་བཤད་ཀྱི་ཡོད་ན་ཟེར་བ། མི་གཅིག་སྐོར་དང་ཡིན་ན་ཅ་ལག་གཅིག་སྐོར། Talk about ར། མི་གཅིག་སྐོར་དང་ར། ད་བྱས་ཙང་ང་ཚོ་ཁ་སང་ཁོང་ཚོ་སྐོར་ལ་བཤད་སོང་ག་བ་རེད་ལབ། We use was when we talk about one person or thing ར། ང་ཚོ་ was དེ་ང་ཚོའི་སིང་གུ་ལར་ཡིན་པ་ཧ་གོ་ར། སྤྱི་ཚིག་ཡིན་པ་ར། མི་གཅིག་ཡང་ན་ཅ་ལག་གཅིག་སྐོར་ལ་བཤད་དུས་ཙམ་པ་རེད། We use were when we talk about more than one person or thing. ང་ཚོ་ཡིས་ཅ་ལག་གཅིག་དང་ཅ་ལག་གཅིག་ལས་མང་བ་དང་མི་གཅིག་ལས་མང་བ་དེ་ཚོ་ལ་ང་ཚོ་ were བེད་སྤྱོད་བྱེད་ཀྱི་རེད། ད་འདི་ན་དཔེ་ལྟ་ད་ར་ང་ཚོ་ཕལ་ཆེར་གསལ་པོ་ཆགས་འགྲོ་བསམ། Tick the correct words to complete these sentences. ར། བྱ་ཚིག་འབྲི་བ་འདི་ལ་ཊིག་རྒྱག་ཤོག་ཨ། I am in class two now. Last year I was in class one. ར། ང་ད་ལྟ་འཛིན་གྲྭ་ག་ཚོད་ལ་ཡོད། I am ཁ་སང་སྦྱང་རྒྱུ་དེ་ར། ད་ལྟ་སྐད་ཆ་བཤད་ར། I am in class two now. ང་ད་ལྟ་འཛིན་གྲྭ་གཉིས་པ་ན་ཡོད། Last year སྔོན་མ་ལོ། I was in class one. སྔོན་མ་ལོ་ང་འཛིན་གྲྭ་དང་པོ་ན་ཡོད་ར། འདི་བྱས། Hira very ill yesterday. Yesterday ལ་ཧི་ར་ལབ་ན་མི་གཅིག་ར། དེ་བསམ་བཏང་བྱས་ག་གི་བྲིས། So she could not go to school. མོ་ཁ་སང་དཔེ་ན་བྱས་འཛིན་གྲྭ་འགྲོ་ཐུབ་མ་སོང་། སློབ་གྲྭ་འགྲོ་ཐུབ་མ་སོང་། Amy and Priya མི་གཉིས་འདུག་ཨ། ག་རེ། Was གི་ཡིན་པའི་ were at the zoo last Sunday. དུས་འདས་པ་ཞིག་ན་སྐད་བཤད་སོང་། Last Sunday. ཉི་མ་གི་གཟའ་ཉི་མ་ལ་ཛུ་ལ་འདུག Mita dash tired. མི་ཊ་དཔེ་དཀའ་ལས་ཁག་ཤག། ད་མི་ཏྲ་ལབ་དེ་མི་གཅིག་རེད་བ། བྱས་ཙང་the བྱས། So she went to sleep. ཨ་ནི་མོ་རང་གཉིད་ཁུག་སོང་ཟེར་དེ་རྐྱེན་གྱིས། The duck, ducks མང་ཚིག་རེད་དོ། The ducks in the garden. ཨ་ནི་ ducks ཚོ་ཨ་ནི་ག་ལ་འདུག garden ལ་འདུག་ད་དེ་དུས་འདས་པ་ཞིག་ན་སྐད་བཤད་རེད་བ། འདི་སྐད་ལ་ཁྱེད་ཚོ་བདག་མེད་ད་སྤྱི་ཚིག་དང་མང་ཚིག་ལ་ད་ན་མ་ཤེས་གཞན་པ་ཚང་མ་དུས་འདས་པ་ན་སྐད་བཤད་རེད་བ། དེ་ནས་ complete these sentences with is, are, was or were. ད་འདི་ཡའི་ཚིག་གྲུབ་འདི་ཚོ་ག་རེ་ is དང་ are དང་ was དང་ were འདི་ཚོ་ཡིས་སྐོང་ཤོག། Where is Jack today? ད་འཛིན་གྲྭ་ནང་སྐད་བཤད་པ་ན་མི་གཅིག་ཚང་མེད་ན་ར། Where is Jack today? Jack ག་རེ་ད་རིང་ག་པར་ཡོད་རེད་ལབ་ཀྱི་ར། དེ་སྐད་བཤད་བྱས། Where dash ད་འདི་དུས་ག་རེ་དུས་འདས་པ་དང་དུས་ད་ལྟ་བ་གཉིས་ཀ་ག་གི་རན་པ་དུ་ལྟ་ཡ་ར་བ། ཐ་མ་དེ་ལ་ལྟ་ན་ཡག་པོ་ར། Today ལབ་ན་ད་ལྟ་ར་བ། Yesterday ལབ་ན་དུས་འདས་པ་རུ་བྱེད་དུ་ར། Yesterday afternoon ལབ་ན་དུས་འདས་པ་རུ། Today ད་རིང་བྱེད་དེ་འདྲས་ལ་ལྟ་ནི་དུས་འདས་པ་དང་ད་ལྟ་ཡིན་པ་ཧ་གོ་ར། Where dash Jack yesterday? Jack ལབ་ན་མི་གཅིག་ར་བ། So ག་བྱས་རེད་ཁ་སང་རེད་དོ་ག་རེ་རྒྱག་ཡིན་ར། I dash at home yesterday afternoon. Yesterday afternoon ཁ་སང་ཉིན་གུང་རྒྱབ་ལ་ང་ནང་ལ་ཡོད། I རྗེས་ལ་ཁ་དྲུག་དུས་འདས་པར་བཏང་ཡང་ར། ཁ་སང་གི་ཤེས་ཚར་བ། དེ་ནང་ལ་ am ནས་མི་འདུག So am ཡི་དུས་འདས་པ་ག་རེ་གི་ལ་ཡིན་ཟིན་པ་ལ་ཡོད་རེད་བ་ཡོད་ད། What day dash it today? ད་རིང་day ག་རེ་རེད་ལབ་ཙམ་པ་ལ་ད་རིང་ཉི་མ་ག་རེ་ལབ་ཙམ་གཟའ་ག་ལབ་ད་གཟའ། ད་རིང་གཟའ་ག་རེ་ལབ་ལ་ what day ད་རིང་སྐད་ཆ་རེད་བ། ག་རེ་ལེན་པ་ཐུག་ཅེས་བྱས། དེ་ནས་ what day dash it yesterday? ཁ་སང་ཉི་མ་ག་རེ་རེད། ཁ་སང་གཟའ་ག་རེ་རེད་ལབ་ལ་ག་རེ་རྒྱག་ཡིན་པས་ར། ཉི་མ་གཅིག་གི་སྐད་ཆ་རེད་བ། Where dash they today? མི་མང་པོ་ཅིག་ཡོད་པ་བྱས་ར། ད་རིང་ཁོང་ཚོ་ག་པར་འགྲོ་སོང་ག་པར་འདུག་ལབ་དེ་ར། So ད་རིང་ཡིན་ན་ད་ལྟ་བ་ར། མང་ཚིག་ལ་ག་རེ་རྒྱག་ཡིན་པས་ར། Where dash they last week? ཁ་སང་བདུན་ཕྲག་འདི་ལ་ཁོང་ཚོ་ག་པར་ཡོད་རེད་ལབ་དེ། ཡང་དུས་འདས་པ་ཞིག་ནང་ལ་མི་མང་པོ་ཞིག་ལ་ག་རེ་རྒྱག་ཡིན་པས། We dash not in school now. ང་ཚོ་སློབ་གྲྭ་ལ་མེད་ད་ལྟ། So we ཅིག་ལ་ག་རེ་རྒྱག་ད་ལྟ་སྐད་བཤད་སོང་བ། འདི་རྒྱག་ཡ་བྱས། དེ་ནས་ complete this paragraph with is, are, was or were. ཡང་གཅིག་པ་གཅིག་རྐྱང་ཚན་པ་འདི་ is དང་ are དང་ was དང་ were ག་རེ་ཡི་རན་པ་དུ་རྒྱག་ཤོག་ཨ། Rahul and Rohit are at home in Kolkata now. Kolkata ནང་ལ་ཁོ་རང་ནང་ལ་འདུག Rahul དང་Rohit གཉིས་ཀ་ག་ལ་ཁོང་གཉིས་ཀ་མི་གཉིས་དུས་ཙམ་པ་ are རྒྱག་རེད་བ། དེའི་རྗེས་ལ་ག་འགྲོ་རེད། On holiday in Nainital last week. Last week ནི་ཚར་ཚར་བ་རེད་བ། So ག་རེ་ལེན་པ་ཡོད་རེད་དེ་ལ་དེ་ནི་མང་ཚིག་ཆགས་དེ་རེད་བ། Are ལེན་པ་རེད་ were ལེན་པ་རེད་དེ་ལྟ་ཡ་བྱས། It very hot in Kolkata today. ད་རིང་ལ་ར། ད་རིང་དཔེ་ཀལ་ཀ་ཏ་ལ་ཚ་བ་འདུག It རྗེས་ལ་ག་འགྲོ་རེད། ཁོ་སྤྱི་ཚིག་རེད་བ། དེའི་ཆེད་དེ་ཡ་ད་ལྟ་རེད་སྐད་ཆ་བར་ད། It dash cold in Nainital last week. དེ་ན་ནི་ཐལ་ལ་དེ་བདུན་ཕྲག་སྔོན་མ་དེ་ལ་ཨ་ནི་གྲང་མོ་འདུག So ག་རེ་བྱས་ཡིན་པ། It རྗེས་ལ་ཁོ་འགྲོ་ས་གཅིག་མ་ཤོད་མ་ར། It were འགྲོ་ལ་ཡ་མ་ར་བ། འདི་དུས་འདས་པ་བྱས། Rohit and, sorry, Rahul and Rohit dash happy last week. ཁོང་ཚོ་སྐྱིད་པོ་བྱུང་ཤག་བདུན་ཕྲག་སྔོན་མ་དེ་ལ་དུས་འདས་པ་ལ་སྐད་ཆ་བྱས། They dash sad now. ཁོང་ཚོ་ད་སེམས་པ་སྐྱོ་དུ་ཤག་ད་དུས་ཚོད་དེ་གོང་གསལ་རྫོགས་པ་འགྱུར་བ། So ག་རེ་ད་ལྟ་བ་ལ་ཁོང་ཚོ་མང་ཚིག་ཅིག་ལ་ག་འགྲོ་མེད་ར། ཁྲིད་དེ་ལ་ནི་རེད། འདི་བྱ་ཚིག་ལ་ནི་རེད།